ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གྱི་ལས་རིམ་གསན་གཟིགས་གནང་མཁན་ལྷན་རྒྱས་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། དེ་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་7པའི་ཚེས་16་དང་། སྤྱི་ལོ་2016་ལོའི་སྤྱི་ཟླ་9པའི་ཚེས་17་རེས་གཟའ་སྤེན་པ་རེད། དེ་རིང་གི་གསར་འགྱུར་ཁག་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཧྥ་རན་སི་ཁུལ་གྱི་མཛད་འཆར་ཁག་གི་སྐོར་དང་། རྒྱ་ནག་གཞུང་གིས་ན་ནིང་ལོར་འཇུ་བཟུང་བྱས་པའི་བོད་མི་གཉིས་ལ་ལོ་གཅིག་དང་ཕྱེད་ཀ་རེའི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ། གཞན་ཆབ་སྲིད་བཙོན་པ་གངས་སྐྱིད་འབྲུག་པ་སྐྱབས་ལ་གློད་གྲོལ་ཐོབ་ཡོད་པའི་གནས་ཚུལ་སོགས་དང་། དེ་བཞིན་དཔྱད་གླེང་གི་ལེ་ཚན་ནང་རྒྱ་ནག་གཞུང་གིས་བོད་ཀྱི་འབྲོག་པ་རྣམས་བཙན་ཤེད་ངང་གཞིས་སྤོས་བྱེད་དུ་བཅུག་པའི་མཇུག་འབྲས་སྐོར་ལ་གླེང་མོལ་ཞུས་པ་བཅས། དེ་རིང་གི་ལས་རིམ་ཁག་རིམ་པས་གསན་གཟིགས་གནང་རོགས། སྤྱི་ཟླ་9པའི་ཚེས་16་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཧྥ་རན་སིའི་གྲོང་ཁྱེར་སི་ཊ་སི་བྷག་གཙུག་ལག་སློབ་གྲྭ་ཆེན་མོའི་ནང་ཚན་རིག་པ་རྣམས་ཀྱི་ལྷན་བགྲོ་གླེང་ཐེངས་གཉིས་གནང་ཡོད་ཅིང་། བགྲོ་གླེང་དང་པོའི་ནང་གཙུག་ལག་སློབ་གྲྭ་ཆེན་མོའི་སློབ་དཔོན་རྣམས་ཀྱིས་སེམས་ཁམས་དང་ཚན་རིག་སྐོར་དྲི་བ་མང་པོ་ཕུལ་ཡོད་ཅིང་། སྐབས་དེར་༸གོང་ས་མཆོག་གིས་ནང་ཆོས་ནང་ཕྱིའི་ཚོར་བའི་ཤེས་པ་དང་ནང་སེམས་ཀྱི་ཤེས་པ་གཉིས་ཀྱི་རིམ་པ་གཉིས་ཡོད་པའི་སྐོར་དང་། དངོས་ཀྱི་བཟང་ངན་དབྱེ་འབྱེད་ཀྱི་ནུས་པ་དང་ནང་སེམས་ཀྱི་ཤེས་པ་ཡོད་པའི་སྐོར། དེ་བཞིན་ནང་པ་དང་གཅེར་བུ་བའི་གྲུབ་མཐའ་ཇེན་འཛིན་མཁན་རྣམས་ཀྱིས་འཇིག་རྟེན་བཀོད་པ་པོ་ཡོད་པར་ཡིད་ཆེས་གནང་གི་མེད་པའི་སྐོར་སོགས་ངོ་སྤྲོད་གནང་འདུག་དེ་ནས་ཚོགས་དུས་གཉིས་པའི་ནང་ཚན་རིག་པ་རྣམས་ཀྱི་ལྷན་འཆར་སྣང་དང་བྱམས་བརྩེ་རྣམ་ཤེས་བཅས་ཀྱི་སྐོར་བགྲོ་གླེང་གནང་སྐབས། ༸གོང་ས་མཆོག་ནས་ཚན་རིག་པ་རྣམས་ཀྱིས་དུས་རབས་20པའི་མཇུག་ཙམ་ལ་སེམས་ཁམས་སྐོར་དོ་སྣང་གནང་འགོ་བཙུགས་ཡོད་པ་དེ་ནི་བཟང་ཕྱོགས་ཀྱི་འགྱུར་བ་ཞིག་ཡིན་པ་དང་། དེ་བཞིན་ནང་ཆོས་ཀྱི་ཉམས་ལེན་ནང་སྔོན་གྱི་ཤེས་པའི་རྗེས་སུ་མ་དེད་པ་དང་། མ་འོངས་པའི་ཤེས་པ་སྔོན་དུ་མ་བསུས་པར་ད་ལྟའི་ཤེས་པའི་ཐོག་གནས་ཐུབ་དགོས་པའི་སྐོར་བཀའ་གནང་ཡོད་པ་རེད། ཕྱི་ཚེས་17་དང་18་ཉིན་སི་ཊ་སི་བྷག་ཏུ་༸གོང་ས་མཆོག་ནས་ཆོས་ཕྱོགས་ཀྱི་མཛད་འཕྲིན་ཁག་མུ་མཐུད་ནས་སྐྱོང་གནང་མཛད་རྒྱུ་ལྟར། བྱང་ཆུབ་སེམས་འགྲེལ་དང་འཕགས་པ་སྤྱན་རས་གཟིགས་ཀྱི་བཀའ་དབང་སྩལ་གནང་མཛད་རྒྱུ་རེད་འདུག་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ཚེས་15་ཉིན་ཡོ་རོབ་སྤྱི་མཐུན་གྲོས་ཚོགས་འཐུས་མི་རྣམས་ལ་བཀའ་སློབ་སྩལ་ཡོད་པ་སོགས་ཀྱི་སྐོར་སེང་གེ་རི་བསོད་ནམས་ལྷ་མོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། བོད་ཀྱི་དབུ་ཁྲིད་བླ་ན་མེད་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་མཐུན་ཚོགས་ནས་ཡུ་རོབ་སྤྱི་མཐུན་གྱི་དམིགས་ཡུལ་དོན་དུ་གཉེར་བཞིན་པར་ཡི་རངས་བསྔགས་བརྗོད་མཛད་པ་དང་སྦྲགས། དེ་ནི་རྒྱ་ནག་ཁོངས་ཀྱི་བོད་ཀྱི་གནད་དོན་སེལ་རྒྱུའི་མིག་དཔེ་ཞིག་ཡིན་སྐོར་བཀའ་སྩལ་གནང་མཛད་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་15་ཉིན་ཡུ་རོབ་མཐུན་ཚོགས་ཀྱི་བསྟི་གནས་གཉིས་པ་ཧྥ་རན་སིའི་སི་ཊ་སི་བྷག་གྲོང་ཁྱེར་ནང་ཡོད་པའི་ཡུ་རོབ་མཐུན་ཚོགས་ཀྱི་ཕྱི་འབྲེལ་ཚོགས་ཆུང་གི་གྲོས་ཚོགས་འཐུས་མི་རྣམས་ལ་ཐོག་མར་འཚམས་འདྲི་གནང་བའི་རྗེས་སུ་བཀའ་སྩལ་དོན། I am one of the admirer of spirit of European Union. མགོན་པོ་གང་ཉིད་ནི་ཡུ་རོབ་མཐུན་ཚོགས་ཀྱི་སྙིང་སྟོབས་ལ་བསྔགས་བརྗོད་གནང་མཁན་ཞིག་ཡིན་པ་དང་། ཡང་༸གོང་ས་མཆོག་གིས་བོད་དང་འབྲེལ་བའི་གནད་དོན་སྐོར་གསུངས་དོན། Our own problem regarding to Tibet, I always say, telling, I very much sort of impressed the spirit of European Union. མགོན་པོ་གང་ཉིད་ནས་དུས་དང་རྣམ་པ་ཀུན་ཏུ་རང་དབང་གཙང་མའི་རྒྱལ་ཁབ་ཡིན་པ་ཡུ་རོབ་ཁུལ་གྱི་རྒྱལ་ཁབ་ཚོ་ཡུ་རོབ་སྤྱི་མཐུན་གྱི་ཁེ་ཕན་དོན་དུ་གཉེར་བཞིན་པ་དེ་མགོན་པོ་གང་ཉིད་ཀྱི་ཐུགས་ལ་འཇུག་པོའམ་ཐུགས་མཉེས་པོ་ཡོད། So we do not want separate from People's Republic of China. Within People's Republic of China, you see, we can solve our problem. དེ་འདྲ་སོང་ཙང་ང་ཚོ་བོད་པ་ཚོ་ཡང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནས་ལོགས་སུ་ཐོན་འདོད་དམ་ཁ་བྲལ་འདོད་མེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཁོངས་སུ་བོད་ཀྱི་གནད་དོན་སེལ་ཐུབ་ཀྱི་རེད། So I think reality, we are not splittist. But Chinese officials, ཡིན་ནའི་དེང་སྐབས་རྒྱ་མིའི་དཔོན་རིགས་ཚོས་རིག་མཛོད་འཕྲུལ་འཁོར་ནང་སྒྲ་འཇུག་བྱས་པ་ལྟར་ག་དུས་ཡིན་ནའི་ཁ་བྲལ་རིང་ལུགས་པ་ཁ་བྲལ་རིང་ལུགས་པ་ཟེར་གྱི་ཡོད་རེད། དོན་དངོས་ཐོག་ང་ཚོ་ཁ་བྲལ་རིང་ལུགས་པ་མ་རེད་ཅེས་བཀའ་སྩལ་གནང་མཛད་འདུག་ཡང་༸གོང་ས་མཆོག་གིས་བཀའ་སྩལ་དོན། Regarding political responsibility about Tibet, since ཕྱི་ལོ་2011་ལོ་ནས་བཟུང་བོད་ཀྱི་ཆབ་སྲིད་དང་འབྲེལ་ཡོད་ཐད་རྒན་ཡོལ་ཆ་ཚང་ལ་ཕེབས་ཟིན་པ་དང་། ད་ཆ་གནད་དོན་དེ་རིགས་བོད་མི་མང་གིས་འོས་འདེམས་ཞུས་པའི་དབུ་ཁྲིད་རྣམས་ཀྱིས་གནང་གི་ཡོད་རེད། I have a question, Your Holiness. The question is, for all your life you have tried to speak with the Chinese, to find a way. དེ་ནས་ཡུ་རོབ་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་གྲོས་ཚོགས་འཐུས་མི་རྣམས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་འདྲི་ཞུས་པ་ཁག་ལ་བཀའ་ལན་སྩལ་སྐབས། People's Republic of China, same Communist Party, same constitution, reality, some change. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སྩལ་དོན། གཞི་རྩའི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་རྒྱ་ནག་དམར་ཤོག་ཚོགས་པ་ དམར་པོའི་རྩ་ཁྲིམས་རང་འཇགས་གནས་ཡོད་རུང་། དོན་དངོས་སུ་འདས་པའི་ལོ་30 40འི་ནང་འགྱུར་བ་གང་འཚམ་ཕྱིན་ཡོད་རེད་ལ། Buddhist population in China now around 400 million. ཡང་དེང་སྐབས་རྒྱ་ནག་ནང་ནང་པ་ཡིན་པའི་རྒྱ་རིགས་མང་པོས་བོད་བརྒྱུད་ནང་བསྟན་དེ་དཔལ་ནཱ་ལེནྡྲ་ལས་བརྒྱུད་པའི་བསྲེས་ལྷད་མེད་པའི་ནང་ཆོས་གཙང་མ་ཡིན་པ་ཤེས་རྒྱུ་འགོ་བཙུགས་ནས། ནང་པ་ཡིན་པའི་བོད་མིའི་སར་ནས་སྦྱང་འདོད་ཡོད་རེད་ཅེས་བཀའ་སྩལ་གནང་མཛད་པ་དང་། ཡང་༧གོང་ས་མཆོག་གིས་རྒྱ་ནག་གཞུང་གི་དཔོན་རིགས་ཁ་ཤས་ཀྱིས་ལྟ་བ་མཁྲེགས་བཟུང་གནང་གི་ཡོད་ནའི། དེ་སྔའི་རྒྱ་གཞུང་གིས་འཛིན་པའི་སྲིད་བྱུས་ཁག་དོན་དངོས་དང་མཐུན་གྱི་མེད་པ་དང་། རྒྱ་མིའི་དཔོན་རིགས་ཁྲོད་བོད་ཀྱི་གནད་དོན་ཐེ་བའི་གནད་དོན་མང་པོ་ཞིག་སེལ་རྒྱུའི་འདོད་པ་སྟོན་གྱི་ཡོད་རེད་ཅེས་དང་། གཞི་རྩའི་བོད་ཀྱི་གནད་དོན་དེ་སེལ་བའི་རེ་བ་ཡོད་རེད། And it is, I think, important the outside world, particularly like European Union, I think with sincere motivation in order to help people from China's དེ་འདྲ་སོང་ཙང་ལྷག་བསམ་རྣམ་དག་གི་ཀུན་སློང་ཐོག་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མ་འོངས་ལ་རོགས་ཕན་གནང་ཕྱིར་འཛམ་གླིང་སྤྱི་དང་ལྷག་དོན་དུ་ཡུ་རོབ་མཐུན་ཚོགས་ཀྱིས་རྒྱ་ནག་གཞུང་ལ་དོན་ཕན་ལྡན་པའི་སྐྱོན་བརྗོད་གནང་དགོས་ངེས་དང་ཕན་ཐོགས་ཀྱང་ཡོད་སྐོར་བཀའ་སྩལ་གནང་མཛད་འདུག་དེ་དང་སྦྲགས་ཐེངས་འདིའི་གསར་འགྱུར་དང་འབྲེལ་བའི་ལེ་ཚན་འདི་སེང་གེ་རི་བསོད་ནམས་ལྷ་མོས་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། རྩོམ་པ་པོ་གངས་སྐྱིད་གྲུབ་པ་སྐྱབས་ལགས་རྒྱ་ནག་གི་བཙོན་ཁང་ནས་གློད་གྲོལ་བྱུང་ཡོད་པ་རེད། སྤྱི་ལོ་2016ལོའི་སྤྱི་ཟླ་9པའི་ཚེས་16ཉིན་གྱི་སྔ་དྲོར་གསེར་རྟ་རྫོང་ཁེ་ཕན་སྡེ་བ་ནས་ཡིན་པའི་རྩོམ་པ་པོ་གངས་སྐྱིད་གྲུབ་པ་སྐྱབས་ལགས་རྒྱ་ནག་གི་བཙོན་ཁང་ནས་གློད་གྲོལ་བྱུང་ཡོད་པ་རེད། དེའི་སྐོར་འབྲེལ་ཡོད་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བར་ལྟར་ན། སྤྱིར་ཁོང་བཙོན་འཇུག་གི་དུས་ཡུན་རྫོགས་པར་ད་དུང་ལོ་གཅིག་ལྷག་ཡོད་འདུག་པ་དང་། དེ་ཉིན་སྔ་དྲོ་མི་ཉག་ར་རྔ་ཁ་བཙོན་ཁང་ནས་གློད་གྲོལ་རྗེས་གསེར་རྟ་རྫོང་ཐོག་གི་ཉེན་རྟོག་ཁང་སོགས་ནས་གློད་གྲོལ་གྱི་འགྲོ་ལུགས་གཉིས་གྲུབ་རྗེས། མཚན་གུང་ཙམ་ལ་རང་ཁྱིམ་དུ་འབྱོར་ཐུབ་ཀྱི་ཡོད་པའི་སྐོར་ངོ་སྤྲོད་གནང་འདུག་ཡུལ་མི་དང་ནང་མི་ཉེ་འབྲེལ་ཚོས་སྡོད་གུར་བརྒྱབ་ནས་གངས་སྐྱིད་གྲུབ་པ་སྐྱབས་གཟི་བརྗིད་ངང་ཕྱིར་ཕེབས་པར་དགའ་བསུ་ཞུ་ཞེས་པའི་འཕྲེད་དར་སོགས་སྦྱར་ཏེ། ཁོང་གློད་གྲོལ་ཐོབ་པར་དགའ་བསུའི་སྣེ་ལེན་གྱི་གྲ་སྒྲིག་གནང་བཞིན་ཡོད་འདུག་རྒྱ་ནག་གཞུང་གིས་ན་ནིང་ལོར་འཇུ་བཟུང་བྱས་པའི་མདོ་ལྷོ་ཁུལ་བོད་མི་གཉིས་ལ་ལོ་གཅིག་དང་ཕྱེད་ཀ་རེའི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་ངོ་སྤྲོད་གནང་བར་ལྟར་ན། མདོ་སྨད་ཀན་ལྷོ་ཁུལ་བསང་ཆུ་རྫོང་ས་གནས་རྒྱ་ནག་འབྲིང་རིམ་མི་དམངས་ཁྲིམས་ཁང་གིས། དེ་སྔ་ནས་འཇུ་བཟུང་བཀག་ཉར་འོག་ཡོད་པའི་དགེ་འདུན་པ་སྦྱིན་པ་རྒྱ་མཚོ་ལགས་དང་སྨོན་ལམ་ལགས་གཉིས་ལ། དེ་ཙམ་མངོན་གསལ་མེད་པའི་ཐོག་ནས་མི་ལོ་གཅིག་དང་ཕྱེད་ཀ་རེའི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། གནས་ཚུལ་ལྟར་ན། སྤྱི་ལོ་2015ལོའི་སྤྱི་ཟླ་5པའི་ཚེས་27ཉིན་སངས་རྒྱས་མཚོ་ལགས་ཀྱིས་མདོ་སྨད་ཀན་ལྷོ་ཁུལ་ཅོ་ནེ་བཀྲ་ཤིས་ཆོས་འཁོར་གླིང་དགོན་པའི་ཉེ་འདབས་སུ་ཡོད་པའི་ས་གནས་རྒྱ་ནག་གི་ལས་དོན་རུ་ཁག་གི་ལས་ཁུངས་མདུན་རང་ལུས་མེར་སྲེག་བཏང་བའི་རྗེས་ས་གནས་སུ་དམ་དྲག་ཆེན་པོ་བྱས་པའི་ཁར། ལོ་དེའི་སྤྱི་ཟླ་6པའི་ནང་དགེ་འདུན་པ་སྦྱིན་པ་རྒྱ་མཚོ་ལགས་བསང་ཆུ་རྫོང་གི་ཁྲོམ་ལམ་ནས་གློ་བུར་དུ་རྒྱ་ནག་གི་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པ་དང་། དེ་བཞིན་དགེ་འདུན་པ་སྨོན་ལམ་ལགས་ཀྱང་གྲྭ་ཤག་ནས་ཉེན་རྟོག་པས་སྐད་ཆ་ཚིག་གཅིག་ཀྱང་མ་བཤད་པར་ལག་ལྕགས་བརྒྱབ་སྟེ་འཛིན་བཟུང་བྱས་ཡོད་པ་རེད། སྐབས་དེར་ད་དུང་དགེ་འདུན་པ་གཞན་གཉིས་ཀྱང་འཇུ་བཟུང་བྱས་ཡོད་ཀྱང་ཉིན་གྲངས་མང་པོར་བཀག་ཉར་དྲི་རྩད་བྱས་པའི་རྗེས་གློད་གྲོལ་བཏང་ཡོད་པ་རེད། སྐབས་དེར་རྒྱ་ནག་གཞུང་གིས་ཁོང་བཞི་པོ་ནག་ཉེས་ག་རེ་བསགས་པ་དང་འཇུ་བཟུང་བྱེད་དགོས་པའི་རྒྱུ་མཚན་སོགས་ཕ་མ་ཉེ་འབྲེལ་ཚོར་བརྡ་ལན་གང་ཡང་འབྱོར་མེད་པ་རེད། དགེ་འདུན་པ་སྦྱིན་པ་རྒྱ་མཚོ་ལགས་ནི་མདོ་ལྷོ་བསང་ཆུ་རྫོང་འབོ་ར་ནས་ཡིན་པ་དང་སྨོན་ལམ་ལགས་ནི་མདོ་ལྷོ་ཅོ་ནེ་ཕྱོགས་ནས་ཡིན་འདུག་ཡང་བོད་ནང་གི་ནང་ཆོས་སློབ་གཉེར་བྱ་ཡུལ་ཡ་ཆེན་སྒར་ལ་ཡང་གསེར་ཏོག་བླ་རུང་སྒར་ལྟར་དཀའ་ངལ་འཕྲད་བཞིན་ཡོད་འདུག་རྒྱ་ནག་གཞུང་གི་བཀོད་ཁྱབ་འོག་ད་བར་ཡ་ཆེན་ཨུ་རྒྱན་བསམ་གཏན་གླིང་དང་གསེར་རྟ་བླ་རུང་སྒར་གཉིས་ནས་གྲྭ་བཙུན་2000ལྷག་ཙམ་ཞིག་ཕྱིར་འབུད་བཏང་ཡོད་པའི་སྐོར་ཕྱི་ཚེས་15ཉིན་ཧོང་ཀོང་གི་རང་དབང་གསར་འགྱུར་ཁང་གིས་གནས་ཚུལ་སྤེལ་འདུག་ཨ་རིའི་ནིའུ་ཡོག་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པའི་རྒྱ་ནག་སྡེ་ཚན་གྱི་འགན་འཛིན་ལྕམ་སོ་ཧྥི་ཡ་རི་ཆར་སན་ཡིས། རྒྱ་ནག་གཞུང་གི་དཔོན་རིགས་ཚོས་བོད་ཀྱི་དགོན་སྡེ་ཁག་ནང་འཛུགས་སྐྲུན་བྱེད་བཞིན་ཡོད་སྐོར་བརྗོད་བཞིན་པ་དེ་ནི་དངོས་བདེན་མིན་པའི་ཐོག་གསེར་རྟ་བླ་རུང་སྒར་གཙོས་པའི་བོད་ཀྱི་དགོན་སྡེ་ཁག་གི་གྲྭ་ཤག་གཏོར་བཤིག་དང་གྲྭ་བཙུན་རྣམས་ཕྱིར་འབུད་བཏང་བཞིན་པ་མ་ཟད། དགོན་སྡེ་ཁག་ནང་ཆོས་ཕྱོགས་ཀྱི་བྱེད་སྒོར་འཇིགས་སྐུལ་དང་དམ་དྲག་བྱེད་བཞིན་པར་གཞིགས་ན། བོད་ནང་ཆོས་དད་རང་དབང་མེད་པ་ཧ་ཅང་གསལ་པོ་ཡིན་པ་གསུངས་འདུག་གོང་ཞུས་གསར་ཤོག་དེས་བོད་རང་སྐྱོང་ལྗོངས་ཀྱི་དབང་འཛིན་དཔོན་རིགས་ཚོའི་གཞུང་འབྲེལ་བཀའ་རྒྱ་ཞིག་ལུང་འདྲེན་བྱས་པའི་ནང་། རང་སྐྱོང་ལྗོངས་ཁོངས་གཏོགས་ཀྱི་ཡ་ཆེན་སྒར་དུ་ཡོད་པའི་བཙུན་མ་ཚོའི་ཁྱིམ་བདག་ལ་གནོན་ཤུགས་སྤྲད་དེ། བཙུན་མ་རྣམས་རང་ཉིད་ཀྱི་ཐེམ་ཐོའི་ས་ཁོངས་སུ་ཕྱིར་ལོག་བྱེད་བཅུག་ཡོད་ཅིང་། གལ་ཏེ་བཙུན་མ་ཚོ་ཕྱིར་ལོག་མ་བྱས་ཚེ་ཐོབ་ཐང་ལག་ཁྱེར་གཞུང་བཞེས་བཏང་སྟེ་ཉེས་ཆད་ལྗིད་མོ་གཅོད་རྒྱུའི་འཇིགས་སྐུལ་བྱས་པ་མ་ཟད། ཕྱིར་རང་ཁྱིམ་དུ་ལོག་པའི་རྗེས་སུ་ཡང་དགོན་པ་གཞན་ནང་འཛུལ་ཞུགས་མི་ཆོག་པའི་ཁར་ཆོས་ཀྱི་བྱེད་སྒོ་སོགས་སྤེལ་མི་ཆོག་པའི་བཙན་བཀའ་བཏང་ཡོད་པའི་སྐོར་སོགས་བཀོད་འདུག་ ཡང་སྐབས་དང་པོའི་སྒང་ཏོག་ས་གནས་འཐུས་མིའི་ཚོགས་དུས་ཨང་དྲུག་པ་དེ་ཚོགས་ཡོད་སྐོར་པ་སངས་ཚེ་རིང་ལགས་ཀྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། སྐབས་དང་པོའི་སྒང་ཏོག་ས་གནས་འཐུས་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་སྒང་ཏོག་བོད་ཀྱི་གསོལ་མགྲོན་ཁང་གི་ཚོགས་ཁང་ཆེན་མོའི་ནང་ཚོགས་གནང་སོང་། དེ་ཡང་ད་རིང་ཕྱི་ཚེས་15འི་ཉིན་གྱི་སྔ་དྲོ་ཕྱག་ཚོད་9དང་ཕྱེད་ཀའི་ཐོག་སྐབས་དང་པོའི་སྒང་ཏོག་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་བགྲེས་གཞོན་རྣམ་གཉིས་ཀྱིས་གཙོས་པའི་སྒང་ཏོག་ས་གནས་འགོ་འཛིན་མཆོག་དང་གཞན་ས་འཐུས་རྣམ་པ། སྒང་ཏོག་གྲོང་སྡེ་ལས་ཁུངས་ཀྱི་བོད་མིའི་འཐུས་མི། གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་སྐྱིད་ཁག་གི་སྐུ་ཚབ་བཅས་ལྷན་འཛོམས་ཀྱིས་མཛད་སྒོའི་ཐོག་མར་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་དང་རྒྱལ་བའི་སྐུ་པར་མཐོང་གྲོལ་རིན་པོ་ཆེར་མཇལ་དར་འབུལ་རྗེས། ས་འཐུས་ཚོགས་གཙོ་ཨ་ཅཱརྱ་རིན་ཆེན་ལགས་ནས་ཚོགས་འདུ་དབུ་འབྱེད་ཀྱི་གསུང་བཤད་གནང་དོན་དུ། ཕྱི་ལོ་1959འི་རྗེས་བོད་མི་རྣམས་བཙན་བྱོལ་དུ་འབྱོར་མ་ཐག་གནས་མཆོག་རྡོ་རྗེ་གདན་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་འོག་མང་ཚོགས་ངོས་ནས་ཆབ་སྲིད་ཀྱི་འགན་འཁུར་བཞེས་རྗེས། ས་གནས་འཐུས་མི་འདེམས་ཐོན་གྱིས་མང་གཙོའི་རྩ་བ་ཞིག་འཛུགས་ཐུབ་པ་དང་། ལྷག་པར་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་བཙན་བྱོལ་བོད་མིའི་མང་གཙོ་སྲ་བརྟན་ཡོང་ཆེད་ཕྱི་ལོ་2001ལོར་ཕྱེད་རྒས་ཡོལ་དང་། ཕྱི་ལོ་2011ལོར་ཆབ་སྲིད་ཀྱི་འགན་དབང་ཡོངས་རྫོགས་མང་ཚོགས་ཀྱིས་འོས་འདེམས་བྱས་པའི་འགོ་ཁྲིད་ལ་རྩིས་སྤྲོད་ཟིན་ཡོད་པ་དང་། གལ་ཆེ་ཤོས་ང་ཚོའི་ལས་དོན་གང་བྱས་ཀྱང་ཁྲིམས་ཀྱི་དབང་སྒྱུར་ནང་འགྲོ་ཡག་དང་། སྒྲིག་གཞི་དང་རྩ་ཁྲིམས་ཐོག་ཚང་མས་སློབ་སྦྱོང་གནང་རྒྱུ་གལ་ཆེན་པོ་ཡིན་སྐོར་ཁོང་ནས་གསུངས་དོན། དེ་འདྲ་སོང་ཡ་ཙང་ང་ཚོས་ནི་ད་ལས་དོན་གང་དང་གང་བྱས་ནས་ང་ཚོ་ཁྲིམས་ཀྱི་དབང་ཆའི་ནང་ལ་འགྲོ་ཡ་འདི་ཨ་ནི་གལ་ཆེན་པོ་ཞེ་དྲག་རེད་ཤག་འདི་རྣམ་པ་ཚོ་མཁྱེན་རྟོགས་གནང་བྱས་ནས་ཨ་ནི་སྒྲིག་གཞི་དང་རྩ་ཁྲིམས་དེ་ཚོ་སློབ་སྦྱོང་གནང་ཡ་འདི་ཨ་ནི་གལ་ཆེན་པོ་ཞེ་དྲག་རེད། འདི་གཅིག་ཞུ་འདོད་བྱུང་། དེ་རྗེས་སྒང་ཏོག་ས་གནས་འགོ་འཛིན་སྐུ་ངོ་བསྟན་འཛིན་ཚེ་དཔག་ལགས་ནས་ས་གནས་འགོ་འཛིན་ལས་ཁུངས་ཀྱི་ལོ་འཁོར་གཅིག་གི་ལས་བསྡོམས་སྙན་སྒྲོན་ཞུས་ཡོད་པ་དང་། གོང་གསལ་ལས་བསྡོམས་ཐོག་སྤྱི་ཡོངས་བགྲོ་གླེང་དང་། དེའི་ཐོག་ས་གནས་འགོ་འཛིན་མཆོག་ནས་ལན་འདེབས་གསལ་བཤད་གནང་རྗེས། སྒང་ཏོག་བོད་མིའི་ཉམ་ཐག་ཞིབ་འཇུག་ཚོགས་ཆུང་གི་སྒྲིག་གཞི་གཏན་འབེབས་ཡོང་ཆེད་བགྲོ་གླེང་དང་། མ་འོངས་ས་གནས་འཐུས་མིའི་ལས་དོན་བྱེད་ཕྱོགས་ཐད་བགྲོ་གླེང་གོ་བསྡུར་ལྷུག་པོ་གནང་ཡོད་པ་རེད་འདུག་ཡང་སྐབས་དེར་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་ཨ་ཅཱརྱ་རིན་ཆེན་ལགས་སུ་སྐབས་དང་པོའི་ས་གནས་འཐུས་ཚོགས་ཀྱི་ལོ་གསུམ་རིང་གི་ལས་དོན་གནང་སྐབས་དམིགས་བསལ་དཀའ་ངལ་ཇི་བྱུང་སྐོར་བཅར་འདྲི་ཞུས་པར། ཡ་ཚོགས་དུས་སྒང་ནས་དཀའ་ངལ་ཆེ་ཤོས་འདྲ་པོ་ད་སྒྲིག་གཞི་ག་འདྲས་འདྲ་བཟོ་དགོས་ཡོད་ན། ག་འདྲས་འདྲ་དགོས་ཀྱི་ཡོད་ན། ལས་དོན་བྱེད་ཕྱོགས་སྒྲིག་གཞི་དེ་ཚོ། འོ་དེ་གཅིག་དཀའ་ངལ་ཆེན་པོ་འདྲ་ཅིག་དང་ཐོག་མ་དེ་ལ་དེ་བྱུང་། ཨ་ནི་གཅིག་འབྲས་ལྗོངས་ནང་ལ་གཅིག་ང་ཚོའི་ག་རེ་ལབ་དགོས་རེད། ད་གཅིག་གཅིག་ཁ་ཐོར་གནས་བསྡད་ཡོད་པ་ཡིན་ཙང་། ད་གཅིག་ལས་འགུལ་སྤེལ་ཕྱོགས་དང་གཞིས་ཆགས་ནང་བཞིན་གྱི་གཅིག་ག་རེ་ཚང་མ་མི་ཚང་མ་འཛོམས་བསྡད་ཀྱི་མེད་པ་ཡིན་དུས། ད་འདི་ཐོག་ལས་དོན་ལས་ཀ་བྱས་ནས་འཐུས་ཚོགས་ཀྱི་གྲུབ་འབྲས་འདྲ་པོ་ཅིག་ག་འདྲ་ཡོང་གི་ཡོད་རེད་བསམ་པའི་གི་བསམ་བློ་ཅིག་ཡོད་དུས་ག་ནས་དེ་ཡང་ཅིག་སེམས་ནང་སེམས་ཁྲལ་ཅིག་བྱུང་། གཞུག་གུ་ད་ལྟ་ཡག་པོ་བཞག་ཡོད། ཡག་པོ་ཞེ་དྲག་བྱུང་སོང་། ཡང་སླེབས་ལ་ཉེ་བའི་སྐབས་གཉིས་པའི་སྒང་ཏོག་ས་གནས་འཐུས་ཚོགས་ཀྱི་སྔོན་འགྲོ་དང་དངོས་གཞིའི་འོས་བསྡུའི་སྐབས་མང་ཚོགས་ཀྱི་ངོས་ནས་ཐུགས་ཁུར་གཙོ་བོ་གང་བཞེས་དགོས་མིན་ཐད་བཅར་འདྲི་ཞུས་པར། སོང་ཙང་གཉིས་པ་སླེབས་མཁན་དེའི་ནང་ལ་ད་ཅིག་མང་ཚོགས་ནང་ཤེས་ཡོན་ཡོད་མཁན། ལྷག་པར་དུ་དེའི་ནང་ནས་བོད་ཡིག་ཤེས་མཁན་ཅིག་ངེས་པར་དུ་ང་ཚོ་དགོས་ཀྱི་འདུག་གང་ལྟར་ང་ཚོའི་སྒྲིག་གཞི་མང་ཆེ་དེ་བོད་ཡིག་ནང་ལ་ཡོད་རེད། དེ་དང་ཆབས་ཅིག་ཏུ་ཆབ་སྲིད་ཀྱི་གནད་དོན་ཡང་ཡག་པོ་ཤེས་ཐུབ་མཁན། རྩ་བའི་སྤྱི་ཚོགས་ནང་ཕྱག་ལས་གནང་མྱོང་མཁན། ཨ་ནི་གི་གཞོན་སྐྱེས་བྱུང་ན་གཞོན་སྐྱེས། དེ་འདྲ་དེ་འདེམས་ཡག་ལ་གལ་ཆེན་པོ་ཞེ་དྲག་རེད། དེ་ཚོ་མི་མང་ཚང་མས་ཐུགས་ཁུར་གནང་རོགས་གནང་ཟེར་ང་ཚོ་ངོས་ནས་འབོད་སྐུལ་ཞུ་གི་ཡོད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། བོད་མིའི་ཚོང་ལས་བདེ་ཚབ་ཀྱི་སྐུ་ཚབ་ཚོགས་ཆུང་ཞིག་དེང་སྐབས་ཨ་རིའི་རྒྱལ་སའི་མངའ་ཁུལ་དུ་ཕེབས་འབྱོར་བྱུང་ཡོད་པ་ལྟར། ཕྱི་ཚེས་15ཉིན་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དུ་གཟིགས་སྐོར་སྐབས། འདི་ག་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ངེས་སྟོན་པ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ནས་རླུང་འཕྲིན་ཁང་འདི་ཉིད་ཐོག་མར་གསར་འཛུགས་གནང་དགོས་པའི་དམིགས་ཡུལ་དང་། ད་ལྟའི་གནས་སྟངས་བཅས་ཀྱི་སྐོར་ཞིབ་ཕྲ་ངོ་སྤྲོད་གནང་སོང་། དེ་རྗེས་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ཚོགས་གཙོ་བློ་བཟང་དངོས་གྲུབ་ལགས་ཀྱིས་ཚོགས་པ་དེ་བཞིན་ཐོག་མར་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ནས་བོད་མིའི་ཚོང་ལས་ཚོགས་པ་ཞིག་དགོས་མིན་དཔྱད་ཞིབ་གནང་བ་ལྟར། སྤྱི་ལོ་2005ལོར་ཚོང་པའི་ལྷན་ཚོགས་བསྡུས་ཏེ་བོད་མིའི་ཚོང་ལས་སྡེ་ཚོགས་དེ་བཞིན་གསར་འཛུགས་གནང་བ་ནས་བཟུང་ད་བར་རྒྱ་སྐྱེད་ཆེན་པོ་ཕྱིན་ཡོད་པ་དང་། འདི་ནི་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ཚོགས་མི་རྣམས་ཨ་རིའི་ནང་ཕེབས་ཐེངས་གཉིས་པ་ཡིན་ཞིང་། ཚོགས་ཆུང་འདིའི་ནང་རྒྱ་གར་དང་བལ་ཡུལ་སོགས་ནས་ཚོགས་མི་15ཙམ་ཕེབས་ཡོད་པ་རྣམས་ནས། མ་འོངས་ཟླ་བ་གཅིག་ཙམ་གྱི་རིང་ཨ་རིའི་མངའ་སྡེ་ཁག་ནང་སྐོར་སྐྱོད་ཀྱིས་བོད་མིའི་ཚོང་ལས་སྡེ་ཚོགས་ཁྱབ་བསྒྲགས་དང་། དེ་བཞིན་ཚོགས་མི་གསར་པ་ཚོར་གོ་རྟོགས་སྤེལ་ཆེད་ཡིན་སྐོར་སོགས་ངོ་སྤྲོད་གནང་སོང་། མཐའ་མཇུག་ཏུ་བོད་ནང་གི་ན་ཆུང་བྱིས་པའི་ཆོས་འཛོམས་མཉམ་གཞས་ཚོགས་པས་འཁྲབ་སྟོན་གནང་བའི་ཟླ་བའི་གཞོན་ནུ་ཞེས་པ་དེ་གཟིགས་འབུལ་ཞུ་རྒྱུ་དང་འབྲེལ། དེ་རིང་གི་ལས་རིམ་མཇུག་བསྡོམས་ཞུ་རྒྱུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། རྗེས་སུ་མཇལ་ཡོང་།